ད་རྣམ་པ་ཚོ་དགོངས་སེལ་ཞུ་ཡ་ལ་དྲ་ལམ་འདི་སྐྱོ་དྲགས་ནས་ད་ཐུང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 ་ཅིག་མ་གཏོང་ན་འགྲོ་གི་མི་འདུག་ད་གིན་ངས་སྐར་མ་ཕལ་ཆེར་21་བཏང་ཡིན་ཏེ་འགྲོ་མ་སོང་། དེ་བྱེད་དུས་ད་རྣམ་པ་ཚོས་བརྗོད་ཀྱི་སྲིད་སྤྱིའི་འོས་བསྡུ་དང་རྒྱ་ནད་ཀོ་རོ་ན་ལབ་ཡ་དེ་རེད་བཞག་ད་དེ་ཡིན་པའི་ཆ་ནས་དང་པོ་དེ་སྲིད་སྤྱིའི་འོས་བསྡུ་དང་རྒྱ་ནད་ཀོ་རོ་ན་གཉིས་བར་ལ་འབྲེལ་བ་ག་རེ་ཡོད་རེད། དེ་དྲི་བ་ཅིག་རེད། ད་འབྲེལ་བ་དེ་རྒྱལ་སྤྱིའི་ངོས་ནས་བཤད་པ་ཡིན་ན་རྒྱ་ནད་ཀོ་རོ་ན་ལ་བརྟེན་པའི་གི་བོད་དོན་འཐབ་རྩོད་ཀྱི་གོ་སྐབས་གང་འདྲ་ཡོད་རེད། ཨ་ནི་གོ་སྐབས་ཡོད་པ་ཡིན་ན་གོ་སྐབས་དེ་ང་ཚོས་ག་འདྲ་བྱས་ནས་བརྩོན་ལེན་དགོས་ཀྱི་རེད། ག་འདྲ་བྱས་ནས་བརྩོན་ལེན་བྱེད་ཐུབ་ཀྱི་རེད། ད་དེ་གནད་འགག་ཆགས་བསྡད་ཀྱི་ཡོད་རེད། གོ་སྐབས་དེ་བརྩོན་ལེན་བྱེད་ཐུབ་དང་མ་ཐུབ་ཀྱི་གནད་དོན་དེ་འགོ་ཁྲིད་ཀྱི་རྣམ་དཔྱོད་དང་མང་ཚོགས་ཀྱི་རྣམ་དཔྱོད་དང་ནུས་པ་ལ་རག་ལས་ཡོད་པའི་ཆ་ནས། ང་ཚོའི་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་དེ་སྲིད་སྐྱོང་ཡིན་པ་དང་སྲིད་ཇུས་གཏན་འབེབས་དང་སྟངས་འཛིན་གྱི་སྡེ་ཚན་ཆེ་ཤོས་དེ་གྲོས་ཚོགས་ཡིན་པའི་ཆ་ནས། སྲིད་སྤྱིའི་འོས་བསྡུ་དང་རྒྱ་ནད་ཀོ་རོ་ན་བར་ལ་བོད་དོན་འཐབ་རྩོད་ཀྱི་ངོས་ནས་འབྲེལ་བ་ཆེན་པོ་ཡོད་པ་མ་ཟད། ཨ་ནི་ད་འབྲེལ་བ་དེ་དང་གོ་སྐབས་དེ་ད་ང་ཚོ་གི་བོད་དོན་འཐབ་རྩོད་ཀྱི་མི་ལོ་70་ནས་བྱུང་མ་མྱོང་བའི་གོ་སྐབས་གསར་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས། སྤྱི་ཡོངས་རྒྱ་ནག་གིས་འཛམ་བུ་གླིང་ལ་དུས་ཡུན་རིང་པོ་ནས་རང་དབང་དང་བདེ་འཇགས་ཀྱི་ཐད་ནས་ཉེན་ཁ་བཟོ་གི་ཡོད་པ། འཛམ་གླིང་གི་རང་དབང་དང་བདེ་འཇགས་ཀྱི་དགྲ་བོ་དང་ཆག་སྒོ་ཅིག་རྒྱ་ནག་ཡིན་པ་དེ་ད་རྒྱ་ནག་གི་ཁ་གསལ་རུ་གཏོང་བ་དང་ནི་ངོས་འཛིན་གཏིང་ཟབ་ཏུ་གཏོང་བ་གི་གནད་དོན་དེ་ང་ཚོ་ལ་མཚོན་ན་གོ་སྐབས་གསར་པ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་འཐབ་རྩོད་དེ་ལ་རྒྱལ་ཁ་ག་འདྲ་ཅིག་ལེན་གྱི་ཡིན། གྲུབ་འབྲས་ག་འདྲ་ཅིག་ཐོབ་པ་བྱེད་ཀྱི་ཡིན་ལབ་པ་ཡིན་ན། ད་དེའི་གོ་རིམ་དེ་ང་རང་གི་ངོས་ནས་རིམ་པ་གསུམ་ལ་སྡོམ་རྒྱག་གི་ཡོད། རིམ་པ་དང་པོ་དེ་འཐབ་རྩོད་རྒྱུན་འཁྱོངས་བྱེད་ཡ་དང་། རིམ་པ་གཉིས་པ་དེ་གོ་སྐབས་གསར་སྐྲུན་དང་གོ་སྐབས་གསར་པ་བརྩོན་ལེན་བྱེད་དགོས། རིམ་པ་གསུམ་པ་དེ་མཐའ་མའི་གདམ་གའམ་མཐའ་མའི་ཐག་གཅོད་དེ་མ་ནོར་བ་དགོས་ཡ་དེ་ཡིན་པའི་ཆ་ནས་རྒྱ་ནད་ཀོ་རོ་ན་འདི་ང་ཚོ་ལ་མཚོན་པ་ཡིན་ན་གོ་སྐབས་གསར་པ་ཅིག་ཡིན་དུས་ཙམ་པ་ལ་གོ་སྐབས་གསར་པ་དེ་བརྩོན་ལེན་ཐུབ་དང་མི་ཐུབ་དེ་ང་ཚོའི་དབུ་ཁྲིད་རྣམ་པ་དང་ང་ཚོའི་མི་མང་གི་རྣམ་དཔྱོད་དང་འཇོན་ཐང་ལ་རག་ལས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་རྒྱ་ནད་ཀོ་རོ་ན་འདི་ཟླ་བ་ཁ་ཤས་ནང་ལ་མཇུག་སྒྲིལ་ཐུབ་པའི་དབང་དུ་བཏང་བ་ཡིན་ན་ལས་འདིའི་ཤུགས་རྐྱེན་དང་འདི་དང་འབྲེལ་བའི་རྒྱལ་སྤྱིའི་འགྱུར་བ་དང་དཀའ་ངལ་འདི་ཟླ་བ་ཁ་ཤས་ནང་མཇུག་སྒྲིལ་འགྲོ་ཡ་ཅིག་མ་ཡིན་པ། དུས་ཡུན་རིང་པོ་ལ་འདིའི་ཤུགས་རྐྱེན་དེ་གནས་ཡ་ཡིན་པ་མ་ཟད་དེ་དང་འབྲེལ་བའི་གི་གོ་སྐབས་དང་འགྱུར་བ་མང་པོ་ཅིག་ཡོང་ཡ་ཡིན་པ། འགྱུར་བ་དེ་ཡང་རྒྱལ་སྤྱིའི་ཕྱི་འབྲེལ་སྲིད་ཇུས་དང་བཟོ་ཚོང་དང་ཚན་རྩལ། ད་དེ་འདྲ་གི་ཐབས་ཇུས་རང་བཞིན་གྱི་འགྱུར་བ་འགྲོ་ཡ་ཡིན་པའི་ཆ་ནས་དེ་སོགས་ང་ཚོ་གི་ཤེས་རྟོགས་དང་དམ་འཛིན་ཐུབ་ཡ་གི་སྲིད་སྐྱོང་དང་སྤྱི་འཐུས་གདམ་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་བཅས་ལ་ང་རང་གིས་ངོས་འཛིན་ཞུ་གི་ཡོད། ད་ང་ཚོ་གི་བོད་རང་བཙན་སླར་གསོ་གི་ནུས་པ་དེ་ངོ་རྒོལ་སྐད་འབོད་དང་བོད་རང་བཙན་ཁུངས་སྐྱེལ་གྱི་བདེན་དོན་དག་སྐྱེལ་གཅིག་པུ་གི་གནད་དོན་ཅིག་མ་ཡིན་པ། ང་ཚོ་གི་བོད་རང་བཙན་སླར་གསོ་གི་ནུས་པ་དེ་ནུས་པ་མང་པོ་ཅིག་རྒྱལ་སྤྱིའི་སྲིད་དོན་ཐབས་ཇུས་ཀྱི་འགྱུར་བ་གི་ཁ་ཕྱོགས་ལ་སྔོན་དཔག་གིས་དེ་དང་བསྟུན་པའི་གི་བོད་དོན་འཆར་འགོད་སྣེ་ཁྲིད་ཀྱི་རྒྱལ་སྤྱིའི་རྩོད་གླེང་དང་རྒྱལ་སྤྱིའི་སྲིད་ཇུས་འཕོ་འགྱུར་གྱི་རླབས་ནང་ལོགས་ལ་བོད་དོན་འཐབ་རྩོད་བཙུགས་ཐུབ་ཡ་དང་བོད་དོན་འཐབ་རྩོད་ཀྱི་གོ་སྐབས་ལེན་ཐུབ་དགོས་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟའི་རྒྱ་ནད་ལ་བརྟེན་པའི་རྒྱ་ནག་དང་འབྲེལ་བའི་རྒྱལ་སྤྱིའི་དཀའ་རྙོག་ཨ་རི་དང་རྒྱ་ནག་བར་དང་ཧོང་ཀོང་དང་རྒྱ་ནག་བར་ཐེ་ཝན་དང་རྒྱ་ནག་བར་ལྷག་པར་དུ་རྒྱ་དཀར་ནག་བར་གྱི་གདོང་ཐུག་དེའི་ནང་ལོགས་ལ་བོད་ཀྱི་འཐབ་རྩོད་དང་འབྲེལ་བའི་གི་ཤུགས་རྐྱེན་ག་རེ་ཡོད་མེད་གནད་འགག་ག་རེ་ཡོད་མེད་དེ་ང་ཚོས་གླེང་བྱས་ནས། གནད་དོན་དེ་དག་བོད་དོན་ལ་འབྲེལ་བ་བཟོ་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲའི་འབྲེལ་བ་བཟོ་ཐུབ་པ་བྱས་ནས་གོང་གི་འགལ་ཟླ་དང་གདོང་ཐུག་དེ་སོགས་ཀྱི་ནང་ལོགས་ལ་ཨ་ནི་བོད་དོན་དེ་ལ་རྒྱལ་ཁབ་དེ་སོགས་དང་སྡེ་ཁག་དེ་སོགས་ལ་རྒྱ་ནག་ལ་མགོ་སྐོར་གདོང་ལེན་བྱེད་པའི་སྐབས་ལ་བོད་དོན་དེ་བེད་སྤྱོད་དང་རིན་ཐང་ཡོད་པ་ཅིག་ཚོར་བཅུག་ཡ་དང་ཤེས་བཅུག་དགོས་ཡ། རྒྱལ་སྤྱིའི་དབུ་ཁྲིད་དང་སྲིད་གཞུང་མི་མང་དེ་སོགས་ལ་ང་ཚོ་གི་གོ་བརྡ་སྤྲོད་ཐུབ་དགོས་ཡ་དང་དེ་འདྲ་གི་གོ་སྐབས་ལེན་ཐུབ་དགོས་ཡ་དེ། འགོ་ཁྲིད་ཀྱི་ངོས་ནས་མང་ཚོགས་ཀྱི་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཅེས་ངོས་འཛིན་ཞུ་གི་ཡོད། འཛམ་གླིང་གི་རྒྱལ་ཁབ་གཞན་དག་གིས་སོ་སོའི་དགོས་མཁོ་གི་ཆེད་དུ་བོད་དོན་རྒྱབ་སྐྱོར་བྱེད་ཡ་དེ་ལ་ང་ཚོ་མང་པོ་ཅིག་གིས་བོད་དོན་རྩེད་མོ་རྩེ་གི་ཡོད་རེད། བོད་དོན་བེད་སྤྱོད་གཏོང་གི་ཡོད་རེད་ལབ་བྱས་ནས་དང་པོ་ཁོ་རང་ནས་དེ་ལ་ཕན་ཐོགས་མེད་འཇོག་གི་ལྟ་ཚུལ་ཅིག་འཛིན་གི་ཡོད་རེད། ཡིན་པ་ཡིན་ན་ལས་དངོས་ཡོད་གནས་ཚུལ་རྒྱལ་སྤྱིའི་འགྲན་ཚོགས་ཀྱི་ནང་ལོགས་ལ་བོད་དོན་དེ་ལ་བེད་སྤྱོད་ཀྱི་རིན་ཐང་ཅིག་ཡོད་པ་ཡིན་ན། བོད་དོན་དེ་ལ་རྩེད་མོ་རྩེ་ཡག་གི་རིན་ཐང་ཅིག་ཡོད་པ་ཡིན་ན། དེ་དུས་གཞི་ནས་བོད་དོན་ལ་རྒྱལ་སྤྱིའི་ཐོག་ལ་གོ་སྐབས་ཅིག་ཡོད་རེད། དེ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། རྒྱལ་སྤྱིའི་རྩེད་མོ་རྩེ་གི་འདུག་རྒྱལ་ཁབ་གཞན་དག་གིས་བེད་སྤྱོད་གཏོང་གི་འདུག་ལབ་བྱས་ནས་དེ་གཡུག་ཡག་གི་གནད་དོན་ཅིག་མ་རེད། དེ་ང་ཚོ་གི་གོ་སྐབས་ཅིག་ཡིན་པ། ནུས་པ་ཅིག་ཡིན་པ། རིན་ཐང་ཅིག་ཡིན་པ། དམ་འཛིན་བྱེད་དགོས་ཅིག་ཡིན་པ་དེ་ངོ་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཞན་དག་གི་རྩེད་མོ་དང་བེད་སྤྱོད་དེ་སོ་སོ་གི་འཇོན་པ་ཡིན་ན་གོ་སྐབས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་གོ་སྐབས་དེ་བརྩོན་ལེན་ཐུབ་དང་མ་ཐུབ་དེ་འགོ་ཁྲིད་ཀྱི་རྣམ་དཔྱོད་དང་བློ་ཁོག་ལ་རག་ལས་བསྡད་ཡོད་རེད། དེ་འདྲ་ཡིན་དུས་མ་མཐའ་ཡང་ཨ་རི་དང་རྒྱ་ནག་བར་དང་། རྒྱ་དཀར་ནག་བར་ལ་བོད་དོན་དེ་ལ་བེད་སྤྱོད་ཀྱི་རིན་ཐང་ཡོད་པ་ཅིག་ང་ཚོ་གིས་བརྩོན་ལེན་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། འཛམ་གླིང་གི་འགལ་ཟླ་དང་འགྱུར་བའི་གི་ཁྲོད་ལ་རྒྱལ་ཁབ་བྱེ་བྲག་པ་གི་ལས་དབང་ལ་འགྱུར་བ་འགྲོ་ཡ་དེ་ལོ་རྒྱུས་ནང་ལོགས་ལ་བྱུང་མྱོང་བ་ཅིག་དང་མ་འོངས་པ་ཡང་འབྱུང་ཡ་གི་གནད་དོན་ཅིག་རེད། དེ་འདྲ་འབྱུང་ཡ་དེ་རྒྱལ་ཁབ་སོ་དེ་དག་གི་སྲིད་དོན་གྱི་དགོས་མཁོ་དང་ཁེ་ཕན་ལ་འབྲེལ་བ་ཡོད་པའི་ཆ་ནས། རྒྱལ་ཁབ་དེ་ཚོ་གི་སྲིད་དོན་དང་ཁེ་ཕན་དང་འགལ་ཟླ་གི་གདོང་ཐུག་གི་ནང་ལོགས་ལ། ང་ཚོ་གིས་དེའི་གོ་སྐབས་དེ་ལེན་ཐུབ་དགོས་ཡ་དེ། གོ་སྐབས་དེ་བཟོ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་གཅིག་ཞུ་ཡ་ཡིན། ད་དེ་ནས་དཔེ་ཆ་བཞག་པ་ཡིན་ན། འཛམ་གླིང་དམག་ཆེན་གཉིས་པ་གི་ནང་ལོགས་ལ། ནཱ་ཛི་འཇར་མན་ཕམ་ཉེས་སོང་ཚར་བའི་རྗེས་ལ། ཨ་རི་དང་ཧྥ་རན་སི་དང་དབྱིན་ཇི་དང་ར་ཤི་ཡ་དེ་སོགས་ཀྱིས་སོ་སོ་གི་ཁེ་ཕན་དང་རིན་ཐང་ལྟ་བ་ལ་འབྲེལ་བ་ཡོད་པའི་ཐོག་ནས། འཇར་མན་ལ་སྟངས་འཛིན་བྱེད་ཡག་གི་མནའ་མཐུན་གྱི་ལྷན་ཚོགས་བཙུགས་པ་རེད། རྒྱལ་ཁབ་དེ་ཚོའི་ཁེ་ཕན་གྱི་ཆེད་དུ། དེའི་དུས་ཚོད་རིང་པོ་མ་ཕྱིན་པའི་རྗེས་ལ། ར་ཤི་ཡ་གིས་འཇར་མན་ཤར་མ་གཙོས་པའི་ཡོ་རོབ་ཀྱི་ཤར་ཁུལ་ལ་དམར་ཤོག་གི་ལྟ་བ་དང་དབང་སྒྱུར་རྒྱ་ཆེན་པོ་ཁྱབ་སྤེལ་བྱས་པའི་རྒྱུ་མཚན་གྱིས། ཨ་རི་དང་དབྱིན་ཇི་ལ་སེམས་ཁྲལ་ག་རེ་བྱུང་བ་རེད་ལབ་ན། ཡོ་རོབ་ནུབ་མ་དང་འཛམ་གླིང་ཁྱོན་ཡོངས་ལ་ར་ཤི་ཡ་གི་དམར་པོ་གི་ལྟ་བ་གི་དབང་སྒྱུར་དང་ཁྱབ་སྤེལ་ཡོང་ཡག་གི་འཇིགས་སྣང་བྱུང་བྱས་ནས། སྤྱི་ལོ་1947ནས་ད་91བར་ལ། གནས་སྟངས་དེ་འདྲ་ཅིག་གི་ནང་ལོགས་ནས་ཨ་རི་དང་ར་ཤི་ཡ་བར་ལ་གྲང་དམག་ལབ་ཡ་དེ་བྱུང་བ་རེད་བ། ད་Cold War་ལབ་ཡ་དེ་བྱུང་བ་རེད། Cold War་ལབ་ཡ་དེ་བྱུང་བ་དང་། དེ་ནས་གོང་ལ་ཞུ་ཕྱོགས་ཀྱི་རྒྱལ་ཁབ་བཞི་གི་མནའ་མཐུན་ལྷན་ཚོགས་དེ་འཐོར་ཞིག་ཕྱིན་བྱས་ནས། འཇར་མན་ནུབ་མ་དེ་ཨ་རི་དང་དབྱིན་ཇི་ཧྥ་རན་སི་གསུམ་གྱི་ད་de facto capital་ལབ་ཡ་གི་སྟངས་འཛིན་གྱི་འོག་ནས་དམངས་གཙོ་གི་དབང་སྒྱུར་བྱས་པ་དང་། འཇར་མན་ཤར་མ་དེ་ར་ཤི་ཡ་གི་རྒྱབ་རྟེན་གྱི་འོག་ནས་ལེ་ཉིན་དམར་ཤོག་རིང་ལུགས་ཀྱི་དབང་སྒྱུར་བྱས་བྱས་ནས། ད་སྤྱི་ལོ་1961ནས་སྤྱི་ལོ་1989 90བར་ལ། ད་འཇར་མན་དེ་ཤར་ནུབ་གཉིས་ལ་ད་ཁ་ཕྱེ་བྱས་ནས་དུམ་བུ་ལ་ཕྱིན་པ་རེད་བ། དེ་ཚོ་ཚང་མ་འཛམ་གླིང་གི་རྒྱལ་སྤྱིའི་གི་སྲིད་ཇུས་འགྱུར་བ་དང་གདོང་ཐུག་གི་ནང་ལོགས་ལ་རྒྱལ་ཁབ་བྱེ་བྲག་པ་གི་ལས་དབང་ལ་འགྱུར་བ་འགྲོ་སྟངས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེ་དང་འབྲེལ་བ་ཡོད་པའི་ཐོག་ལ་སྤྱི་ལོ་1949ལ་ཨ་རི་དང་ཁེ་ན་ཌ་དང་ཡོ་རོབ་ནས་བྱས་བྱས་ནས་རྒྱལ་ཁབ་11གིས་ད་ནུབ་བྱང་སྤྱི་ཆིངས་སྒྲིག་འཛུགས་ཟེར་ལབ་དགོས་རེད་བ། ང་ཚོ་བོད་སྐད་ནང་ལོགས་ལ། དབྱིན་ཇིའི་ནང་ལོགས་ལ་North Atlantic Treaty Organization། ནེ་ཊོ་སྒྲིག་འཛུགས་དེ་ར་ཤི་ཡ་ལ་འགོག་རྒོལ་བྱེད་ཡག་གི་ཆེད་དུ་གསར་འཛུགས་བྱས་བྱས་ནས། ད་དེ་ལ་སོགས་པའི་གི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་དུས་ཡུན་རིང་པོ་ལ་ར་ཤི་ཡ་གིས་ད་གང་ལྟར་དམར་ཤོག་གི་དབང་སྒྱུར་རྒྱ་སྐྱེད་དེ་ལ་འགོག་རྒོལ་གདོང་ལེན་གྱི་འབད་བརྩོན་བྱས་པ་དང་། དེའི་གྲུབ་འབྲས་དང་འབྲེལ་བའི་ཐོག་ལ། སྐབས་དེ་དུས་ཀྱི་ར་ཤི་ཡ་གི་དམར་ཤོག་ཚོགས་པའི་གི་དྲུང་ཆེ་དང་། སྤྱི་ལོ་1985ནས་91བར་གྱི་ད་ར་ཤི་ཡ་གི་སྲིད་འཛིན་གོར་པ་ཆབ་ཀྱིས་སྤྱི་ལོ་1989གི་ལོ་ལ་ད་ར་ཤི་ཡ་མཉམ་འབྲེལ་དེ་བསྐྱར་བཅོས་དགོས་ཡ་གི་བསམ་ཚུལ་དང་སྲིད་ཇུས་བཟུང་བའི་རྒྱུ་མཚན་གྱིས། དེ་དང་འབྲེལ་བའི་ཐོག་ནས་ལོ་དེ་ག་རང་ལ་པོ་ལན་དང་ཧང་ག་རིའི་ནང་ལོགས་ལ་འོས་བསྡུ་གི་ལམ་ལུགས་བྱུང་བ་དང་། འོས་བསྡུ་གི་ལམ་ལུགས་བྱུང་བའི་གི་རིམ་པ་དེ་ནི་ར་ཤི་ཡ་མཉམ་འབྲེལ་གྱི་དམར་ཤོག་དབང་སྒྱུར་དེ་ཤར་ཡོ་རོབ་ཀྱི་ནང་ལོགས་ལ་རྒྱུན་རིང་པོ་གནས་མི་ཐུབ་པ་དེ་འཛམ་བུ་གླིང་ལ་གསལ་པོ་ཆགས་པ་རེད་བ། དེ་འདྲ་ཆགས་བྱས་ནས་སྤྱི་ལོ་1989དང་90གི་ནང་ལོགས་ལ་ཤར་ཡོ་རོབ་དང་དབུས་ཡོ་རོབ་ཀྱི་ཁུལ་གྱི་ད་དམར་ཤོག་གི་དབང་སྒྱུར་དེ་མཇུག་སྒྲིལ་བྱས་ནས། ར་ཤི་ཡ་གི་དམར་ཤོག་གི་དབང་སྒྱུར་དེ་མཇུག་སྒྲིལ་བྱས་ནས། འབར་ལིན་རྩིག་གྱང་། ད་འབར་ལིན་ཝོལ་ལབ་ཡ་དེ་གཏོར་བྱས་ནས། འཇར་མན་ཤར་ནུབ་གཉིས་དུས་ཡུན་རིང་པོ་ལ་ད་དུམ་བུ་ལ་ཕྱིན་པ་དེ་ད་གཅིག་སྒྲིལ་བྱུང་བྱས་ནས། འཇར་མན་དེ་རྒྱལ་ཁབ་གཅིག་ཆགས་ཐུབ་པ་བྱུང་བ་རེད་བ། དེ་ཚོ་ཚང་མ་རྒྱལ་སྤྱིའི་འགྱུར་བ་དང་། ལྷག་པར་དུ་ཨ་རི་གི་མནའ་མཐུན་རྒྱལ་ཁབ་ཁག་གི་འབད་བརྩོན་དང་གནོན་ཤུགས་ལ་བརྟེན་བྱས་ནས་བྱུང་ཕྱོགས་ཀྱི་འགྱུར་བ་དང་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ང་ཚོའི་ལོ་རྒྱུས་ལ་མར་རྒྱབ་བཤིག་ཐུང་ཐུང་ཅིག་བརྒྱབ་བྱས་ནས་བཀའ་མོལ་ཅིག་ཞུ་བ་ཡིན་ན། སྤྱི་ལོ་1917གི་ལོ་ལ་ར་ཤི་ཡ་གསར་བརྗེ་འགོ་བཙུགས་བྱས་ནས། སྤྱི་ལོ་1921ལ་ར་ཤི་ཡ་གི་ནང་འཁྲུག་དེ་བྱུང་བ་རེད་བ། ར་ཤི་ཡ་གི་རི་བོ་ལུ་ཤན་དང་འབྲེལ་བ་ཡོད་པའི་ཐོག་ནས། 21གི་ལོ་ལ་ར་ཤི་ཡ་གི་ནང་འཁྲུག་གི་ཁྲོད་ལ་རྒྱལ་པོ་གི་དབང་སྒྱུར་ལམ་ལུགས། མོ་ནར་ཁི་གི་སྲིད་དབང་ལམ་ལུགས་དེ་མེད་པ་བཟོས་བྱས་ནས། ད་ར་ཤི་ཡ་མཉམ་འབྲེལ་ལབ་ཡ་དེ་བཙུགས་པ་རེད། སོ་བི་ཊི་ཡུ་ནི་ཡན་ལབ་ཡ་དེ། ད་དེ་འདྲའི་གི་སོ་བི་ཊི་ཡུ་ནི་ཡན་ལབ་ཡ་གི་ར་ཤི་ཡ་གི་དམར་ཤོག་གི་སྒྲིག་འཛུགས་དེ་འཛམ་བུ་གླིང་གི་ནང་ལོགས་ལ་དམར་ཤོག་གི་རྒྱལ་ཁབ་དང་པོ། དམར་ཤོག་གི་རྒྱལ་ཁབ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་སྤྱི་ལོ་1991གི་ལོ་ལ་དེ་འདྲའི་གི་ར་ཤི་ཡ་གི་སོ་བི་ཊི་ཡུ་ནི་ཡན་གྱི་དམར་ཤོག་གི་སྒྲིག་འཛུགས་དེ་འཐོར་ཞིག་ལ་ཕྱིན་བྱས་ནས། ར་ཤི་ཡ་གི་བཙན་འཛུལ་འོག་ལ་ཚུད་བསྡད་པའི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་རང་བཙན་སླར་གསོ་བྱུང་བ་རེད། དེ་ག་ནང་བཞིན་འཇར་མན་ཤར་ནུབ་གཅིག་སྒྲིལ་བྱུང་བ་རེད། ད་དུས་ཚོད་དེའི་ནང་ལ། དེ་འདྲ་གི་ར་ཤི་ཡ་གི་དམར་ཤོག་གི་སོ་བི་ཊི་ཡུ་ནི་ཡན་གྱི་སྒྲིག་འཛུགས་དེ་འཐོར་ཞིག་ཕྱིན་བྱས་ནས། རྒྱལ་ཁབ་མང་པོ་ཅིག་ལ་རང་བཙན་སླར་གསོ་བྱུང་ཡག་དང་འཇར་མན་ཤར་ནུབ་གཅིག་སྒྲིལ་བྱུང་ཡག་གི་འགྱུར་བ་རླབས་ཆེན་པོ་དེ་ཚོ་ལ་ཨ་རི་གི་སྲིད་འཛིན་རོ་ནལ་ཌི་རེ་གན་དང་ད་བུ་ཤི་ཆེ་བ་ཇོརྗ་H.W. བུ་ཤི་ཁོ་རང་གཉིས་ཀྱིས་གཙོས་པའི་གི་ད་ཨ་རི་གི་གཞུང་དང་ཨ་ནི་ཨ་རིའི་དབུ་ཁྲིད་དེ་ཚོ་གི་ད་ནུས་པ་དང་ཤུགས་རྐྱེན་ཆེན་པོ་སྤྲད་ཡོད་པ་དེ་ད་འདས་པའི་གི་འཛམ་བུ་གླིང་གི་ལོ་རྒྱུས་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་གཅིག་ཞུ་ཡ་ཡིན། ད་འདིར་དུམ་མཚམས་ཐུང་ཐུང་བྱས་ནས་མ་གཏོང་ན་རྣམ་པ་ཚོ་ལ་ངའི་དྲ་ཐག་དེ་སྐྱོ་བོ་ཡོད་པའི་རྒྱུ་མཚན་གྱིས་སྐར་མ་མང་པོ་གཏོང་ན་འགྲོ་གི་མི་འདུག་ད་དེ་ནས་དེའི་རྗེས་ལ་ད་ལྟ་གོང་དང་འབྲེལ་བ་ཡོད་རྒྱུ་ག་རེ་ཞུ་ཡ་ཡིན་ལབ་ན། ད་སྔོན་མ་ར་ཤི་ཡ་མཉམ་འབྲེལ་གྱི་སོ་བི་ཊི་ཡུ་ནི་ཡན་གྱི་འཛམ་གླིང་གི་རང་དབང་དང་དམངས་གཙོ་ལ་འཇིགས་སྣང་སྐུལ་བྱས་ནས་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཁག་གིས་ར་ཤི་ཡ་གི་མཉམ་འབྲེལ་གྱི་དམར་ཤོག་གི་སྒྲིག་འཛུགས་དེ་ལ་འགོག་རྒོལ་གདོང་ལེན་དང་འཐོར་བཤིག་ལ་གཏོང་བ་ནང་བཞིན། ད་ལྟའི་སྐབས་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱ་ནག་གིས་འཛམ་བུ་གླིང་གི་རང་དབང་དང་བདེ་འཇགས་ལ་ཆག་སྒོ་བཟོ་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆར་སྔར་ར་ཤི་ཡ་གི་མཉམ་འབྲེལ་གྱིས་འཛམ་བུ་གླིང་གི་རང་དབང་དང་ཨ་ནི་བདེ་འཇགས་ལ་ཆག་སྒོ་དང་འཇིགས་སྣང་བསྐུལ་བ་ནང་བཞིན། ད་ལྟའི་ཆ་ལ་འཛམ་བུ་གླིང་ལ་རྒྱ་ནག་གི་དམར་པོའི་སྒྲིག་འཛུགས་རྒྱ་ནག་སྲིད་གཞུང་གིས་འཛམ་བུ་གླིང་གི་རང་དབང་དང་བདེ་འཇགས་ལ་ཆག་སྒོ་དང་འཇིགས་སྣང་བཟོ་གི་ཡོད་པའི་དཔེ་མཚོན་གསལ་ཤོས་དེ་ད་ད་ལྟ་རྒྱ་ནད་ China virus དེ་ཆགས་བསྡད་ཀྱི་ཡོད་རེད། རྒྱ་ནད་འདི་གི་གནད་དོན་ལ་ཆ་མཚོན་པ་ན་ད་ལྟའི་ཆ་ལ་Johns Hopkins University གི་ཞིབ་འཇུག་སྙན་ཐོ་ལ་བལྟས་པ་ཡིན་ན། ད་ལྟ་བར་དུ་རྒྱ་ནག་གི་ན་ཚ་དེ་གིས་ཨ་རི་གཅིག་པུ་ནས་མི་གྲངས་ཆིག་འབུམ་65700་ལྷག་ཅིག་གི་ཚེ་སྲོག་ཤོར་ཟིན་པ་དང་། འཛམ་གླིང་ཁྱོན་ཡོངས་ནས་མི་གྲངས་8061500་ལྷག་ཅིག་གི་ད་ཚེ་སྲོག་རྒྱ་ནག་གི་ན་ཚ་དེ་གིས་འཕྲོག་ཟིན་པའི་གནས་སྟངས་ཆགས་ཡོད་རེད། ད་དེ་རྒྱ་ནག་གིས་འཛམ་གླིང་གི་བདེ་འཇགས་དང་ཚེ་སྲོག་དང་རང་དབང་ལ་ག་ས་གི་ཆག་སྒོ་བཟོ་གི་ཡོད་པའི་དཔེ་མཚོན་གསལ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་འཛམ་གླིང་གི་དམངས་གཙོ་དང་རང་དབང་ལ་རྒྱ་ནག་གིས་ཆག་སྒོ་དང་ཉེན་ཁ་བཟོ་གི་ཡོད་པའི་དཔེ་མཚོན་དེ་ཆ་མཚོན་པ་ཡིན་ན། ཧོང་ཀོང་གི་དམངས་གཙོ་གི་ད་རང་དབང་དང་ཐོབ་ཐང་ཡོངས་རྫོགས་ད་ལྟའི་ཆ་ལ་ད་བསྡུ་གསོག་བརྒྱབ་བྱས་ནས། དེའི་ལས་འགུལ་དེ་ལ་འགོག་རྒོལ་གདོང་ལེན་བྱེད་མཁན་གྱི་ཧོང་ཀོང་གི་རང་དབང་གི་དམངས་གཙོ་ལས་འགུལ་བ་དེ་ཚོ་ད་ལོ་སྤྱི་ལོ་2020་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འོས་མི་གི་ཁོངས་ལ་ཡར་བཙུད་ཡོད་པ་དེ་ལ། ཉེ་བའི་ཆ་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡོ་རོབ་ལ་སྐོར་སྐྱོད་ལ་འགྲོ་བའི་སྐབས་ལ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་ཆབ་སྲིད་ཀྱི་ལག་ཆ་བྱས་ན་འགྲིག་གི་མ་རེད་ལབ་བྱས་ནས་འཇིགས་སྐུལ་དང་རྒོལ་གཏམ་སྤེལ་བྱས་ནས། རང་དབང་ལུང་པ་ནོར་ཝེ་གི་རང་དབང་དང་། ལྷག་པར་དུ་ཞི་བདེ་དང་རང་དབང་གི་མཚོན་རྟགས་ཆེ་ཤོས་ཡིན་པའི་གི་ནོ་བེལ་ཞི་བདེའི་གཟེངས་རྟགས་སྤྲད་ཕྱོགས་ཀྱི་རང་དབང་དང་། ཨ་ནི་ཆེ་མཐོང་ལ་ད་རྒྱ་ནག་གིས་བཙན་གནོན་དང་འཇིགས་སྐུལ་བྱས་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཚོ་འཛམ་བུ་གླིང་ལ་རྒྱ་ནག་གིས་ད་རང་དབང་དང་བདེ་འཇགས་ཐད་ལ་ཉེན་ཁ་བཟོ་གི་ཡོད་པའི་དཔེ་མཚོན་གསལ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་རི་གི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་ཡོ་གིས་བཀའ་མོལ་ཅིག་ག་རེ་གསུངས་ཡོད་རེད་ཟེར་ན། 2019་གི་ལོ་མཇུག་ལ། རྒྱ་ནག་གིས་ཨ་རི་དང་ནུབ་ཕྱོགས་ཀྱི་རིན་ཐང་ལྟ་བ་ལ་སྡང་སེམས་དྲག་པོ་གི་ཐོག་ནས་ད་གཏོར་རྒོལ་བྱེད་ཀྱི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ལྟའི་དུས་ཚོད་ལ་ཨ་རི་གི་གནས་སྟངས་དེ་ངོ་ཤེས་པ་དང་ར་འཕྲོད་པའི་ཐོག་ནས་རྒྱ་ནག་ལ་དངོས་སུ་ཁ་གཏད་བཅག་གི་ཡིན་ལབ་བྱས་ནས་སྐད་ཆ་བཤད་པ་ནང་བཞིན། ཨ་རི་གི་ཁྲོམ་སྲིད་གཞུང་གིས་རྒྱ་ནག་ལ་ཕྱོགས་སྣ་ཁ་མང་པོ་ནས་ད་རྒྱ་ནག་ལ་འགོག་གནོན་དང་། ད་གདོང་ཐུག་འཐབ་རྩོད་བྱེད་བཞིན་པ་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་རི་དང་ཁེ་ན་ཌ་དང་ཨོ་སི་ཁྲུ་ལི་ཡ་ལ་སོགས་པའི་གི་ད་རྒྱ་ནག་ལ་ཁ་གཏད་གདོང་ཐུག་བྱེད་ཡག་གི་ད་མནའ་མཐུན་གྱི་སྒྲིག་འཛུགས་དང་ད་མཉམ་འབྲེལ་བཙུགས་ཡག་གི་ད་བཀའ་མོལ་འགྲོ་བཞིན་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་འཛམ་གླིང་གི་འགྱུར་བ་གི་ཁ་ཕྱོགས་ཅིག་ཆགས་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཆ་ནས་ད་ལྟ་འཛམ་བུ་གླིང་ནང་ལོགས་ལ་རྒྱ་ནག་གི་China virus་འདི་ལ་བརྟེན་པའི་གི་རྒྱལ་སྤྱིའི་ཐོག་ལ་རྒྱ་ནག་དང་འབྲེལ་བའི་གི་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེའི་འགྱུར་བ་ཆེ་ཤོས་དེ་རྒྱལ་སྤྱིའི་མང་ཚོགས་ཀྱི་བསམ་བློ་ནང་ལོགས་ལ་རྒྱ་ནག་ལ་འགྱུར་བ་ཕྱིན་ཡོད་རེད། མང་ཚོགས་ཀྱི་བསམ་བློ་ནང་ལོགས་ལ་དེའི་སྔོན་ལ་རྒྱ་ནག་དང་མཉམ་དུ་འབྲེལ་བ་བྱས་པ་ཡིན་ན། རྒྱ་ནག་དང་མཉམ་དུ་ཚོང་འབྲེལ་བྱེད་ཡ་དེ་ཁེ་བཟང་ཡོད་པ་བཅས་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། དེ་འདྲའི་གི་དུས་ཚོད་ལ་རྒྱ་ནག་གི་མི་གཤིས་དང་རྒྱ་ནག་གི་ཀུན་སྤྱོད་དང་རྒྱ་ནག་གི་ཉེན་ཁ་དེ་ལ་ད་དོ་སྣང་བྱེད་ཀྱི་ཡོད་མ་རེད། ད་ཡིན་ན་རྒྱ་ནག་གི་China virus་དེ་རྐྱེན་པས་རྒྱ་ནག་ལ་ཚོང་འབྲེལ་བྱེད་མཁན་གྱི་རྒྱལ་སྤྱིའི་མི་མང་ཡིན་པ་ཡིན་ན་ལས། ཨོ་ད་རྒྱ་ནག་དང་མཉམ་དུ་ཚོང་གི་ཁེ་བཟང་བྱུང་བ་ཡིན་ན་ལས། དེ་དང་མཉམ་དུ་རང་དབང་དང་ཚེ་སྲོག་དང་བདེ་འཇགས་ལ་ཉེན་ཁ་ཡོད་པ་གི་དྲི་བ་གསར་བ་ཅིག་དོགས་པ་གསར་བ་ཅིག་གོ་རྟོགས་གསར་བ་ཅིག་སླེབས་ཡོད་པའི་ཆ་ནས་འཛམ་བུ་གླིང་ལ་རྒྱ་ནག་གི་ཤེས་རྟོགས་གསར་བ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྒྱ་ནག་གི་ ཐོག་ལ་འཛམ་བུ་གླིང་གི་སློབ་ཚན་གསར་བ་ཅིག་དང་དྲི་བ་གསར་བ་ཅིག་དང་། ཤེས་རྟོགས་གསར་བ་ཅིག་ཡོང་གི་ཡོད་པ་དེ། ང་ཚོ་ལ་མཚོན་པ་ཡིན་ན། གོ་སྐབས་ཅིག་ཆགས་བསྡད་ཡོད་རེད། གོ་སྐབས་དེའི་བརྒྱུད་རིམ་ནང་ལོགས་ལ་ད་ང་ཚོ་གིས་ག་རེ་འབད་བརྩོན་བྱེད་དགོས་ཀྱི་རེད་ཟེར་ན། རྒྱ་ནག་གི་འཛམ་བུ་གླིང་གི་ད་ལྟའི་མཐོང་ཡག་གི་རྒྱ་ནག་གི་གནས་ཚུལ་གཅིག་པོ་མ་ཡིན་པ། མི་ལོ་70་དང་60་རིང་གོང་ལ། བོད་དང་ཤར་ཏུར་ཀི་སི་ཐན་དང་། ལྷོ་སོག་པོ་དང་། ད་དེ་ལ་སོགས་པའི་གི་རྒྱལ་ཁབ་མང་པོ་ཅིག་ལ་རྒྱ་ནག་གིས་བཙན་གནོན་དང་བཙན་འཛུལ་བྱེད་བྱས་ནས་རང་དབང་དང་ཚེ་སྲོག་དང་བདེ་འཇགས་ལ་ཉེན་ཁ་བཟོ་བ་གི་གནད་དོན་དེ་ཚོ་ང་ཚོ་གིས་ད་ལྟའི་དུས་ལ་འཛམ་བུ་གླིང་གི་མི་མང་དང་སྲིད་གཞུང་ལ་བཤད་པ་ཡིན་ན་ཁོང་ཚོ་གིས་ཉན་ཡག་གི་རེ་བ་དང་ཉན་ཡག་གི་གོ་སྐབས་ཅིག་ཡོད་རེད། ད་ལྟ་བར་དུ་ང་ཚོས་ལོ་60་ལྷག་ཙམ་རིང་གང་ལ། རྒྱ་ནག་གིས་སྐྱག་རྫུན་བཤད་ནས་བོད་པ་བསད་ཀྱི་འདུག་བོད་པ་ཤི་གི་འདུག་ལབ་པ་ཡིན་ན་ལས་འཛམ་བུ་གླིང་གི་དོན་ཕན་ལྡན་པའི་དོ་སྣང་དང་རྒྱབ་སྐྱོར་བྱུང་ཡོད་མ་རེད། ཡིན་ན་ལས་ད་ལྟའི་དུས་ཚོད་ལ་རྒྱ་ནག་གི་རྒྱ་ནད་དང་འབྲེལ་བའི་རྒྱ་ནག་གི་སྐྱག་རྫུན་ཅིག་གི་འོག་ལ་འཛམ་བུ་གླིང་གི་མི་འབུམ་8་ལྷག་ཅིག་ཤི་ཟིན་པ་དང་ཤི་བཞིན་པའི་གནས་སྟངས་ཆགས་ཡོད་དུས། ད་རྒྱ་ནག་གི་སྐྱག་རྫུན་འོག་ནས་འགྲོ་བ་མི་ཤི་གི་འདུག་ལབ་པ་ཡིན་ན་འཛམ་བུ་གླིང་གིས་ཏན་ཏན་ཉན་གི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གཞུང་དང་མི་མང་ཚང་མ་ལ་གོ་སྐབས་གསར་བ་ཅིག་ཡོད་རེད་ད་ལྟ། དེ་དང་འབྲེལ་བའི་ཐོག་ལ་རྒྱ་ནད་ཀོ་རོ་ན་དང་འབྲེལ་བའི་ཐོག་ལ་ད་རྒྱ་ནག་གི་ཐོག་ལ་གོ་རྟོགས་གསར་བ་ཅིག་ཡོང་ཡ་དེ། རྒྱ་ནག་གི་ཕྱི་འབྲེལ་གྱི་ཐབས་ཇུས་ལ་ད་འགོག་རྐྱེན་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཆགས་བསྡད་པ་དེ་ཁྲོམ་སྲིད་གཞུང་གིས་རྒྱ་ནག་ལ་འཛེམ་ཟོན་མེད་པའི་ཐོག་ནས་ཚོང་དོན་དམག་འཁྲུག་དང་བོད་དང་ཤར་ཏུར་ཀི་སི་ཐན་དང་ཐེ་ཝན་དང་། ད་ཧོང་ཀོང་གི་གནད་དོན་གྱི་ཐོག་ལ་གཅིག་རྗེས་གཉིས་མཐུད་ལ་ཁྲིམས་འཆར་དང་སྲིད་ཇུས་གཏན་འབེབས་བྱེད་ཡ་དེ། བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་དང་ཚོང་དོན་གྱི་དམག་འཁྲུག་གཅིག་པུ་མ་ཡིན་པ་དེ་རིན་ཐང་ལྟ་བ་གི་དམག་འཁྲུག་ཅིག་དང་རིན་ཐང་ལྟ་བའི་འཐབ་རྩོད་ཅིག་ཆགས་བསྡད་ཡོད་རེད། དེ་གཅིག་ཞུ་ཡ་ཡིན།